ཚང་མ་ལ་ཞལ་དཀར་ཞུ་རོགས་གནང་། ད་དྲི་བ་དྲིས་ལན་མུ་མཐུད་གནང་ཡ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཆོས་སྲིད་ཀྱི་བདག་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལགས། འགྲོ་ཡས་ཡོང་དེ། ཡོང་དེ། དྲི་བ་འདིའི་གོང་ལ་ཡ། ཡིག་ཐོག་ལ་བསྐུར་བའི་དྲི་བ་ཞིག་འདུག་འདི་གལ་ཆེན་པོ་རེད། ཡིག་ཐོག་ལ་བསྐུར་བའི་དྲི་བ་དེ་ནང་ན། ཁ་སང་ཡིན་ན་ད་རང་ཡིན་ན་ཅིག་ངས་ཨ་ཡ་བྷཊ་སྐོར་ལ་ཞུས་པ་རེད། ཨ་ཡ་བྷཊ་དེ་ནང་པ་མིན་པ་བྱས། ཁོང་ནཱ་ལེནྡྲ་ནས་མ་ཡིན་པ་བྱས་ཏག་ཤི་ལ་ནས་ཡིན་པ་གསུང་མཁན་འདུག་དེ་ག་འདྲ་རེད་ཟེར་ནས་བཀའ་འདྲི་གནང་ཤག་དེ་དངོས་གནས་རང་རེད། ད་ལྟའི་གནས་སྐབས་ལ་རྒྱ་གར་ནང་ཨ་ཡ་བྷཊ་ནང་པ་ཡིན་པ་ཁས་ལེན་མཁན་ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། སྦེང་ལོར་གྱི་ཚན་རིག་གི་སློབ་གྲྭ་ཆེན་པོ་གཅིག་ནང་ལ་ཨ་ཡ་བྷཊ་གི་འདྲ་སྐུ་ཡོད་རེད། འདྲ་སྐུ་དེ་བྲམ་ཟེ་གཅིག་གི་འདྲ་སྐུ་ལ་བཤམས་ཡོད་རེད། མ་གཏོགས་རབ་བྱུང་གི་འདྲ་སྐུ་ལ་བཤམས་ཡོད་མ་རེད། ཨ་ཡ་བྷཊ་རྩིས་དང་ཚན་རིག་གི་མཁས་པ་ཆེན་པོ་གཅིག་སོང་བ་ཡིན་ཙང་། ནང་པའི་སྤྱི་ཚོགས་ནས་སློབ་ཚན་དེའི་སྐོར་ལ་ཞེ་དྲག་གི་དོ་སྣང་མེད་པ་ཡིན་པའི་དབང་གིས་བརྗེད་སོང་བ་རེད། བདག་པོ་རྒྱག་མཁན་ཞིག་མ་བྱུང་བ་རེད། ད་ནང་པའི་བསྟན་པ་ཉམས་ནས་རྒྱུན་རིང་པོ་ཕྱིན་པའི་རྗེས་ལ་ཡ། ཨ་ཡ་བྷཊ་གི་གསུང་རྒྱུན་དེ་ཚོ་རག་ཡོང་དུས་སྐབས་ལ། བྲམ་ཟེ་ཅིག་ཡིན་ཞེས་བྱ་རབ་བྱས་ནས་འདུག་བཤད་བསྡད་པ་རེད། ལྷག་པར་དུ་ཨ་ཡ་བྷཊ་བྱུང་བའི་དུས་དེ་བརྒྱ་ཕྲག་ལྔ་པའི་ནང་རེད། བརྒྱ་ཕྲག་ལྔ་པ་དང་བརྒྱ་ཕྲག་དྲུག་པ། དྲུག་པའི་འགོ་སྟོད་དེ་བར་རེད། མང་ཆེ་བ་བརྒྱ་ཕྲག་ལྔ་པའི་ནང་རེད། དེ་རིང་སང་ཉིན་བྱུང་རབས་སྨྲ་བ་མང་པོ་ཞིག་གིས་ནཱ་ལེནྡྲའི་གཙུག་ལག་སློབ་ཁང་དེ་དུས་རབས་ལྔ་པའི་རྗེས་ལ་བྱུང་བ་ཞིག་བཤད་ཀྱི་ཡོད་རེད། ནཱ་ལེནྡྲའི་གཙུག་ལག་སློབ་ཁང་དུས་རབས་ལྔ་པའི་རྗེས་ལ་བྱུང་བ་ཡིན་པ་བཤད་ཀྱི་ཡོད་ཙང་། དུས་རབས་ལྔ་པའི་གོང་ལ་བྱུང་བའི་མཁས་པ་བྱས་ཏེ་ནཱ་ལེནྡྲའི་མཁས་པའི་གྲངས་མི་བརྩི་བ་རབ་ཅིག་འདུག་རེད། ང་ཚོ་ནང་པའི་སྤྱི་ཚོགས་ཀྱི་ནང་གནས་ཚུལ་དེ་ཚོ་ལ་ཉམས་ཞིབ་ཞེ་དྲག་བྱེད་མཁན་མ་བྱུང་བ་རེད་མ་གཏོགས། ཨ་ཡ་བྷཊ་ནང་པའི་མཁས་པ་ཡིན་པ་དེ་སྐབས་དེ་དུས་ཨ་ཡ་བྷཊ་ལ་དགག་པ་རྒྱབ་མཁན་གྱི་ཕྱི་རོལ་པའི་བསྟན་བཅོས་བརྩམས་མཁན་མང་པོ་བྱུང་བ་རེད། བསྟན་བཅོས་བརྩམས་མཁན་དེ་ཚོས་ཨ་ཡ་བྷཊ་ཕྱོགས་སྔ་ལ་བཟུང་ནས་དགག་པ་བརྒྱབ་པའི་སྐབས་ལ་ཡ། དགེ་སྦྱོང་མགོ་རིལ་ཟེར་བྱས་ནས་ཁ་རྡུང་བཏང་ཡོད་རེད། དགེ་སྦྱོང་མགོ་རིལ་ཟེར་ཡ་དེ་ཕྱི་རོལ་པའི་ཁ་རྡུང་བཏང་ས་དེ་ནང་པ་ཤ་སྟག་རེད། ནང་པའི་དགེ་འདུན་པ་དེ་ཚོ་དབུ་སྐྲ་བཞར་གྱི་ཡོད་པ་ཡིན་ཙང་། བྲམ་ཟེ་གང་ག་ལོ་རྔ་མ་མགོ་ལ་ཡོད་པ་ཟེར་ངས་ཀྱག་ཀྱག་བཤད་དེ། བྲམ་ཟེ་ཚོའི་མགོ་ལ་ཡིན་གཅིག་མིན་གཅིག་གཙུག་ཕུད་དེ་བཞག་དགོས་རེད་པ། བྱས་ཙང་གཙུག་ཕུད་མེད་མཁན་ནི་ཡང་མགོ་རིལ་ཟེར་བྱས་ནས་ང་ཚོ་ཟློས་གར་ནང་ལ་ཡོང་གི་འདུག་ག་དགེ་སྦྱོང་མགོ་རིལ་གྱིས་བྱས་པའི་རིག་སྔགས་གཅལ་དུ་ཕུར་བུ་བཏབ་པ་ཟེར་བ་སོགས་རེད། བྱས་ཙང་སྐབས་དེ་དུས་ཁོ་རང་དང་དུས་མཉམ་པའི་ཕྱི་རོལ་པའི་མཁས་པ་དགག་པ་རྒྱག་མཁན་དེ་ཚོས་ཨ་ཡ་བྷཊ་ནང་པ་ཡིན་ཤག་ཤག་བྱས་ནས་བཤད་ཡོད་རེད། བྱུང་རབས་གཞན་པ་དེ་འདྲའི་ནང་ལ་ཨ་ཡ་བྷཊ་གི་དུས་དང་དེ་ལས་སྔ་ཙམ་དེ་འདྲས་ནས་སྐར་ཚོགས་བརྟག་དཔྱད་བྱེད་ཡག་གི་འཕྲུལ་ཆས་དང་ཁང་པ་ དེ་རིང་སང་ཉིན་དབྱིན་ཇིའི་སྐད་ལ་ཡ་པི་ལེ་ནེ་ཊོ་རི་ཡམ་ནས་ཟེར་གྱི་འདུག་ཨ། པི་ལེ་ནེ་ཊོ་རི་ཡམ། གཅིག་གི་ཟླ་བའི་འགྲོས་དང་ཉི་མའི་འགྲོས་བརྟག་དཔྱད་བྱས་ཀྱི་དེ་འདྲའི་ཕྱི་ལོགས་ལ་ས་གི་མང་པོ་བཟོ་ཡ་ཡོད་རེད་པ། སྐས་འཛེག་གི་བཟོ་རབས་དེ་འདྲའི། ནཱ་ལེནྡྲ་གཙུག་ལག་ཁང་ནང་ལ་ཡ་པི་ལེ་ནེ་ཊོ་རི་ཡམ་ཆེན་པོ་ཅིག་ཡོད་པ་ཡང་གསལ་གྱི་ཡོད་རེད། ནཱ་ལེནྡྲ། སྤྱིར་བཏང་ནཱ་ལེནྡྲ་དང་ཏག་ཤི་ལ་དེ་ཚོ་ས་ཆ་རྒྱང་འབད་ཆེན་པོ་ཞེ་དྲག་རེད་དེ། སྔོན་མའི་སྐབས་ལ་ཡ་གཙུག་ལག་སློབ་ཁང་ཕན་ཚུན་འབྲེལ་བ་དང་རིག་གཞུང་གི་བརྗེ་ལེན་ད་མང་པོ་ཡོད་བཞིན་པ་ཞིག་རེད། ཨ་ཡ་བྷཊ་ཏག་ཤི་ལ་ལ་ཕེབས་མྱོང་ཡོད་མ་རེད་ཟེར་ནས་ལབ་ཡ་ཁག་པོ་རེད། གཅིག་བྱས་ན་ཏག་ཤི་ལ་ལ་ཨ་ཡ་བྷཊ་ཕེབས་མྱོང་བ་ཡིན་སྲིད་ཀྱི་རེད། ཡིན་ནའི་ཨ་ཡ་བྷཊ་ནཱ་ལེནྡྲའི་མཁས་པ་ཡིན་པ་དེ། Literary evidence ཡིག་ཆ་གི་ནང་ལ་དན་རྟགས་རྙེད་ཡ་ཡོད་རེད། དེའི་སྐོར་ལ་འབྲུག་པའི་ཨ་ཅཱརྱ་གཅིག་གིས་ཝཱ་ར་ཎ་སི་ནས་ཉམས་ཞིབ་བྱས་རྗེས་དེབ་མཐུག་པོ་ཞིག་བཏོན་ཡོད་རེད། དེ་ད་ལྟ་དེབ་དེ་པར་ཐོན་མི་འདུག་མ་གཏོགས། དེབ་མཐུག་པོ་ཞིག་བཏོན་ཡོད་རེད། དེའི་ནང་གི་ལུང་འདྲེན་དྲངས་ནས་ད་ལྟ་ང་ཚོས། ཚན་རིག་ཀུན་བཏུས་ཀྱི་ནང་ལོགས་ལས་དེའི་སྐོར་ལ་ཟུར་ཙམ་ཅིག་འཁོད་ཡོད་རེད། ཡིན་ནའི་དེ་རིང་སང་ཉིན་ཨ་ཡ་བྷཊ་བྲམ་ཟེ་གི་བདག་པོ་བརྒྱབ་ཚར་བའི་བཟོ་འདྲ་ཞིག་རེད། དེ་ང་ཚོ་རྩོད་པ་རྒྱག་དགོས་ཡ་ཟེར་སྐད་མི་འདུག་ཨ། ཨ་ཡ་བྷཊ་གི་གཟུགས་བརྙན་ཡོད་ས། སྐུ་གཟུགས་སྣང་བརྙན་ཡོད་ས་ག་པར་ཕྱིན་པ་ཡིན་ནའི། བྲམ་ཟེ་གཅིག་གི་སྣང་བརྙན་ཅིག་ཡོད་རེད་མ་གཏོགས་དགེ་སྦྱོང་གཅིག་གི་སྣང་བརྙན་ཅིག་ཡོད་མ་རེད། བྱས་ཙང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཕྱོགས་སྔ་ལ་བཀོད་པའི་སྐབས་ལ་དགེ་སྦྱོང་མགོ་རིལ་གྱི་ངོ་བོ་ལ་ཕྱོགས་སྔ་ལ་བཀོད་ཡོང་དུས་སྐབས་ལ། དེ་ད་ག་རང་རེད། ནཱ་ལེནྡྲ་ཟེར་ཡ་དེ་གྲོང་གསེབ་ཅིག་རེད། སངས་རྒྱས་མ་བྱོན་པའི་གོང་ལ་རྒྱལ་པོའི་ཁབ་ཀྱི་རྒྱལ་པོ་དེ་ཚོས་ཁོ་རང་ཚོའི་རྒྱལ་ཁབ་ཀྱི་ནང་ལ་རྩོད་པ་རྩོད་ནས་རྩོད་པ་དྲག་ངན་བྱས་དེ་ལ་ཡ་རྒོལ་བའི་ལོངས་སྤྱོད་ཟེར་བྱས་ནས་གཞིས་ཀ་གི་བཟོ་འདྲ་ཅིག་འདུག་སྤྲད་བཞག་པ་ཞིག་རེད། རྗེས་མ་ཤཱ་རིའི་བུ་འཁྲུངས་ནས་ཨ་ནི་ཤཱ་རིའི་བུ་རབ་བྱུང་མངོན་པ་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཚར་རེ་རྗེས་ལ་ཡ། ཨ་ནི་ཤཱ་རིའི་བུས་ནཱ་ལེནྡྲ་ལ་དགེ་འདུན་གྱི་སྡེ་བཙུགས་བྱས། ནཱ་ལེནྡྲ་ལ་ཡ་དགེ་འདུན་གྱི་སྡེ་དེ་སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཡོད་པ་ཅིག་རེད། དེ་འདྲ་བའི་དགེ་འདུན་གྱི་སྡེ་དེ་ཨ་ནི་རིམ་པས་གཙུག་ལག་སློབ་གཉེར་ཁང་ངོ་བོ་ལ་འགྱུར་རེད། དུས་རབས་ལྔ་པའི་རྗེས་ལ་བྱུང་བ་རེད་ཟེར་མཁན་བྱས་དེ་བཤད་བསྡད་ཡ་དེ་ག་རེ་ཟེར་ན། ད་ལྟ་དངོས་རྫས་རྙིང་པའི་ས་འོག་ནས་སྔོག་འདོན་བྱེད་མཁན་དེ་ཚོས་རག་པའི་ཅ་ལག་གི་ནང་ལ། དུས་རབས་ལྔ་པ་མན་ཆད་དེ་མ་གཏོགས་དུས་རབས་ལྔ་པ་སྔོན་ལ་ཡོད་པ་བྱས་དེ་རག་ཡོད་མ་རེད། མ་མཐོང་ཕྱིར་ན་མེད་པ་མིན་ཟེར་ཡ་དེ་གང་ག་ལོར་སྦྱར་དགོས་རེད་པ། ཁོ་ཚོས་མ་རག་པ་དེ་མེད་པའི་སྒྲུབ་བྱེད་ལ་འགྲོ་གི་མ་རེད། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ནས་ནཱ་ལེནྡྲའི་གཙུག་ལག་ཁང་ཡོད་པ་དང་། ནཱ་ལེནྡྲ་གཙུག་ལག་ཁང་མ་བྱུང་བའི་སྔོན་ནས་ནཱ་ལེནྡྲ་དེ་མཁས་པ་ཚོའི་བཞུགས་ས་ཡིན་པ། མཁས་པ་ཚོའི་ཀ་ལ་རབ་ཅིག་ཡིན་པ། དེ་དུས་རྒྱ་གར་ནང་བྲམ་ཟེ་དེ་ཚོས་རྒྱལ་པོའི་རྩ་ལ་ཕྱིན་ནས་རྩོད་པ་རྩོད་ཡག་གི་ལམ་སྲོལ་དེ་མང་པོ་ཡོད་རེད། རྩོད་པ་ཐོབ་མཁན་དེ་ལ་ཡ་གསོལ་རས་ཅིག་གནང་དགོས་རེད། བྱས་ཙང་རྒྱལ་པོའི་ཁབ་ཀྱི་རྒྱལ་པོ་དེ་ཚོས་བློན་པོ་དེ་ཚོས་ད་རྩོད་པ་ཐོབ་ཚད་ལ་ཡ་རྒོལ་བའི་ལོངས་སྤྱོད་གནང་དགོས་ཡོད་ན་ཨ་ནི་ང་ཚོ་མི་སེར་རྫོགས་འགྲོ་གི་རེད། དེ་ཡིན་ཙང་ནཱ་ལེནྡྲ་དེ་རྒོལ་བའི་ལོངས་སྤྱོད་ལ་བཞག་ནས་ཨ་ནི་སུ་ཐོབ་པ་ཡིན་ནའི་སྔས་མ་དེ་ནས་ཚུར་ལེན་བྱས་ཨ་ནི་གསར་པ་ཐོབ་མཁན་དེ་ལ་ཕར་སྤྲད་ན་ཡག་ས་རེད་ཟེར་ནས་འོ་འདུག་ཟེར་ནས་མི་རབས་ཁ་ཤས་ཅིག་རིང་ལ་ཡ་ནཱ་ལེནྡྲ་དེ་ཤཱ་རིའི་བུའི་སྤོ་ལགས་རྨོ་ལགས་དེ་ཚོའི་སྐབས་ནས་ཁོ་རང་ཚོ་ལ་དར་བའི་རྒོལ་བའི་ལོངས་སྤྱོད་ཅིག་རེད། བྱས་ཙང་དེའི་སྐབས་ནས་མཁས་པ་འདུ་བའི་གཞི་ཅིག་རེད་ལ། དེ་ནས་ནཱ་ལེནྡྲ་ཤཱ་རིའི་བུའི་གཙུག་ལག་ཁང་དགེ་འདུན་གྱི་སྡེ་བསྐྲུན་པ་ནས་བྱས་ནས་སློབ་སྦྱོང་བྱེད་ཡག་གི་གཞི་རྩ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ནཱ་ལེནྡྲ་རང་ལ་ཡ་ཨ་ཡ་བྷ་ཊི་སྐབས་ནས་པི་ལེ་ནེ་ཊོ་རི་ཡམ་ཡོད་པ་དེ་མ་འོངས་པ་ལ་བྱུང་རབས་ཀྱི་ཉམས་ཞིབ་བྱེད་མཁན་ཚོས་གཅིག་བྱས་ན་གསལ་པོ་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ནས་ནཱ་ལེནྡྲ་གི་ Excavation ཟེར་བ་ད་ས་ཆ་སྔོག་ཡ་དེ། སྔ་ཟུར་གཅིག་ཙམ་གྱིས་མ་གཏོགས་སྔོག་ཡོད་མ་རེད། སྤྱིར་བཏང་ནཱ་ལེནྡྲའི་གཙུག་ལག་ཁང་གི་ཁྱབ་ཁོངས་གང་ཡོད་པ་དེ། ཁ་ཤས་ལ་གྲོང་གསེབ་ཆགས་བསྡད་ཡོད་རེད། ཁ་ཤས་ལ་གཞན་པ་ཆགས་ནས་སྔོག་ཡ་ཡོད་མ་རེད། སྔོག་མི་བདེ་བ་ཆགས་པ་ཡིན་ཙང་ད་ལྟ་སྔོག་ནས་ཐོན་པ་དེ་བྱས་ཏེ། སྤྱིར་ནཱ་ལེནྡྲའི་གཙུག་ལག་ཁང་གི་སྔ་ཟུར་གཅིག་ཙམ་གྱིས་མ་གཏོགས་སྔོག་ཐུབ་ཡོད་མ་རེད། དེ་བྱས་ན་མ་འོངས་པ་ལ་ཡ། སྔོག་ཡ་གོ་སྐབས་གསར་པ་རག་པ་ཡིན་པ་ཡིན་ན། ནཱ་ལེནྡྲ་གི་གནས་ཚུལ་གསར་པ་མང་པོ་རག་སྲིད་པ་ཞིག་རེད། ཡིན་ནའི་དེ་རིང་སང་ཉིན་རྒྱ་གར་གྱི་མི་གཅིག་ལ་དྲིས་པ་ཡིན་ན། ཨ་ཡ་བྷཊ་བྲམ་ཟེ་རེད་ཟེར་ལབ་ཀྱི་རེད་མ་གཏོགས་ནང་པ་རེད་ཟེར་ལབ་ཀྱི་མ་རེད། ཁོ་རང་བྱུང་བའི་དུས་ཚོད་ལ་བརྟེན་ནས་ནཱ་ལེནྡྲ་གི་མཁས་པ་ཡང་མ་རེད་ཟེར་ལབ་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་དེ་དང་མཉམ་དུ་ལ་ང་ཚོས་རྩོད་དགོས་ཡ་གལ་མི་འདུག་ག་ཁོ་གནད་འགག་ཆེ་བ་ཅིག་གལ་མ་རེད་པ། ཡིན་ནའི་དེ་གནས་ཚུལ་ཕྱིན་འདོད་པ་ཡིན་ན། ཨ་ཡ་བྷཊ་གི་རིག་པའི་གཞུང་ལུགས་ཅིག་ཡོད་རེད། ད་དེ་ངའི་མིང་དེ་བརྗེད་ཤག་བྷཊ་ཀར་ཅི་ཅི་ཟེར་ཅིག་ཨོ། དེ་ལ་ཡ་དགག་པ་བརྒྱབ་པའི་རིག་པའི་གཞུང་ལུགས་མང་པོ་ད་ལྟ་རག་གི་ཡོད་རེད། ལེགས་སྦྱར་སྐད་ལ། བྱས་ཙང་དེ་ནང་ལ་གཟིགས་དང་ཨ་ནི་ཨ་ཡ་བྷཊ་ག་རེ་ཡིན་པ་དེ་གསལ་པོ་བྱས་ཕྱིན་ཐུབ་ཡ་ཅིག་རེད། མཆོག་ལ་མཆོག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཆོས་སྲིད་ཀྱི་བདག་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། ང་རང་ལ་དྲི་བ་གཉིས་ཞུ་ཡ་ཡོད། དྲི་བ་དང་པོ་དེ། རྒྱ་གར་གྱི་མཁས་པ་རྗེ་ཀི་ཤི་ན་མུར་ཏི། ཨ་ནི་རིག་པ་ཉོབ་ཏོ་དང་། ཨ་ནི་འཐོམ་འཐོམ་ཞེས་པའི་རྒྱུ་རྐྱེན་གཞན་ཞིག་ནི་ལད་ཟློས་རེད། སྲོལ་རྒྱུན་གྱི་ཨ་ནི་ཁྱེད་རང་ལད་ཟློས་ཅིག་ཞིག་ཏུ་བཟོས་ཡོད་རེད། ཨ་ནི་མ་ཟད་ཁ་སང་སྲོལ་རྒྱུན་གྱི་ཁྱད་ཆོས་གཉིས་པ་དེ་ལ་བརྒྱུད་པ་བར་མ་ཆད་པ་གསུངས་སོང་། བྱས་ཙང་འདི་སྲོལ་རྒྱུན་གྱིས་ང་ཚོ་ལ་ལད་ཟློས་ཅན་ཞིག་ཏུ་བཟོས་ཡོད་རེད་ཞུ་ཡ་དང་། ཨ་ནི་དྲི་བ་གཉིས་པ་དེ་ལ་སྲོལ་རྒྱུན་གྱི་རིག་གནས་ལ་ཨ་ནི་སློབ་སྦྱོང་བྱེད་པའི་གོ་རིམ་ཁྲོད་དུ། གཞུང་ཚིག་ཨ་ནི་བློ་ལ་སྐྱོར་ཡག་དང་འདོན་ཡག་གི་ཆེད་དུ་དུས་ཚོད་ཆེས་མི་རིང་བ་ཅིག་བཏང་ཡོད་པ་བཟོ་ང་རང་མཐོང་སྣང་འདུག་གང་ཡིན་ཟེར་ན་ཨ་ནི་གདན་ས་ཁག་ཏུ་ཆོས་མཚམས་ཀྱི་སྐབས་སུ་གཙོ་བོ་ཨ་ནི་དཔེ་ཆ་སྐྱོར་སྦྱོང་བྱེད་དགོས་ཡོད་རེད། དེ་ཨ་ནི་དགོས་མཁོ་དང་འཚམ་པའི་སློབ་སྦྱོང་ཅིག་ཆགས་ཀྱི་ཡོད་རེད་དམ་མ་རེད་ཞུ་ཡ་ཡིན། སྐད་སྒྱུར་ཞིག་དགོས་ས་རེད་ཡང་། ཁོང་གི་དེ་རེད་པས། ཇི་ཌུ་ཀྲིཤ་ན་མུར་ཏི་གི་ལྟ་གྲུབ་དེ་སྲོལ་རྒྱུན་ཚང་མ་ལ་དགག་པ་སྐྱོན་གྱི་ཡོད་རེད། དེང་རབས་ལ་ཡང་དགག་པ་སྐྱོན་གྱི་ཡོད་རེད། དེ་འདྲ་ཡིན་ཙང་སྲོལ་རྒྱུན་ཟེར་ཡ་དེ་ལད་ཟློས་རྐྱང་རྐྱང་མ་རེད། དེ་བསྐྱར་ལྡབ་ཡང་ལྡབ་ཅིག་རེད། ཟློས་སྐྱོན་ཅིག་རེད། རི་པི་ཊེ་ཊིབ། ཁོ་རང་གིས་དབྱིན་ཇི་སྐད་ལ་ཡ་རི་པི་ཊེ་ཊིབ་ཟེར་གསུངས་པ་རེད། རི་པི་ཊེ་ཊིབ་ཟེར་དུས་སྐབས་དོན་དག་གཅིག་བསྐྱར་ལྡབ་ཡང་ལྡབ་བསྐྱར་ལྡབ་ཡང་ལྡབ། ང་ཚོ་སྔགས་རབ་ཅིག་འདོན་པ་ཡིན་ན་སྔགས་དེ་ད་ག་རང་བསྐྱར་ལྡབ་ཡང་ལྡབ་ཅིག་བསགས་ཀྱི་རེད་བ། དེ་ཚོ་ར་རི་པི་ཊེ་ཊིབ་བྱས་ནས་བསྐྱར་ལྡབ་ཡང་ལྡབ་བྱས་ནས། མིའི་བསམ་བློའི་འཆིང་བ་དེ་བཀྲོལ་ཐུབ་ཀྱི་མ་རེད་ཟེར་ཏེ་ཀྲིཤ་ན་མུར་ཏི་གི་ལྟ་གྲུབ་ལོགས་ཀ་ཅིག་རེད། བྱས་ཙང་ཀྲིཤ་ན་མུར་ཏི་གི་ལྟ་གྲུབ་གཞི་བཟུང་བྱས་ནས་བྱས་པ་ཡིན་ན། སྲོལ་རྒྱུན་གང་ཡིན་པ་དེ་མཐའ་གཅིག་ཏུ་ མི་འོས་པ་དང་མ་རུང་བ་ཞིག་ནི་དགག་བསྡད་ཡ་ཅིག་རེད། དེ་ཡང་དགག་ཚུལ་དེ་གནས་སྟངས་ལོགས་ཀ་ཅིག་ཡོད་རེད། ཀྲིཤ་ན་མུར་ཏི་གི་ལྟ་གྲུབ་དེ་ཏོག་ཙམ་གཏིང་རིང་པོ་དང་རྙོག་དྲ་ཚ་པོ་རེ་ཅིག་རེད། དེ་ང་ཚོ་ལས་སླ་པོ་བྱས་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལ། འགྲེལ་བཤད་རྒྱབ་ཐུབ་མ་རེད། བྱས་ཙང་ཀྲིཤ་ན་མུར་ཏི་ཟུར་དུ་བཞག་བཞག་ན་ཡག་པོ་རེད། གལ་སྲིད་ཀྲིཤ་ན་མུར་ཏི་མཁྱེན་འདོད་ཡོད་པ་ཡིན་ན། ཁོ་རང་གི་དེབ། Cure of Teaching ཟེར་ཡ་ཅིག་ཡོད་རེད། དེ་དང་། Commentary of Life ད་དེ་ཉུང་ཉུང་རེད། དེ་གཉིས་དེ་གཟིགས་པ་ཡིན་ན། ཀྲིཤ་ན་མུར་ཏི་ག་རེ་བཤད་ཀྱི་ཡོད་རེད། དེ་རིམ་པ་ཕྲན་བུ་ཅིག་གོ་གི་རེད། དེ་གོ་བ་ཡིན་ན། ཁོ་རང་གི་སྲོལ་རྒྱུན་ལ་དགག་པ་རྒྱབ་སྟངས་དེ་ག་རེ་ཆགས་ཀྱི་འདུག་གང་ཡིན་ཟེར་ན། སྲོལ་རྒྱུན་དང་དེང་རབས་གཉིས་ཆ་ལོག་ལ་ཀྲིཤ་ན་མུར་ཏི་གི་དགག་པ་རྒྱབ་ཡག་གི་དམིགས་ཡུལ་དེ། ད་ལྟའི་གནས་སྐབས་ལ་དེ་གཉིས་ཆ་ལོག་གི་ངར་འཛིན་ལྷན་སྐྱེས་བརྟན་དུ་བཏང་ཡག་གི་གྲོགས་བྱས་པ་མ་གཏོགས། ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འཁྱོངས་ཡག་གི་གྲོགས་བྱེད་ཀྱི་མི་འདུག་ཟེར་ནས་ཡང་ཁོ་རང་འགྲོས་ཀྱི་ཡོད་རེད། བྱས་ཙང་དེ་ཡིས་ད་ལྟ་འདི་ནང་སྤྲད་རེ་བཏང་ན་ཕན་ཐོགས་གང་ཡང་ཡོད་མ་རེད། བརྒྱུད་པ་བར་མ་ཆད་པ་དགོས་ཡ་རེད་ཟེར་ཡ་དེ་ལད་ཟློས་བྱས་པའི་སྐད་ཆ་མ་རེད། ཐོག་མར་ཚད་མའི་འབྱུང་ཁུངས་ནས་ཡོང་བ་དེ་ཡང་དག་པ་ཡིན་པ་ཅིག་སྒྲུབ་ཡག་གི་ཆེད་དུ། བརྒྱུད་པ་བར་མ་ཆད་པ་དེ་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ལུང་དང་བྱིན་རླབས་ཀྱི་རྒྱུན་ཟེར་ཡ་དེ་གཅིག་ནས་གཅིག་ཏུ་བརྒྱུད་དགོས་ཡ་ཅིག་རེད། སྡོམ་པ་འདྲ་པོ་ཅིག་ཡིན་ན་ཡང་། སྡོམ་པའི་རྒྱུན་ཟེར་ཡ་དེ་ཆད་སོང་ན་སྡོམ་པ་གསར་པ་སྐྱེ་ཡ་དེ་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་ལད་ཟློས་ཟེར་ཡ་དེ་དོན་མ་རྟོགས་པ་བྱས་ནས། འདྲ་པོ་འདྲ་པོ་བྱས་དེ་ལ་ལད་ཟློས་ཟེར་གྱི་རེད་བ། དེ་མ་གཏོགས་དོན་གྱི་སྙིང་པོ་བརྒྱུད་ནས་ཡོང་བ་དེ་ལ་ལད་ཟློས་སྐད་ཆ་བཤད་ཀྱི་ཡོད་མ་རེད། སྲོལ་རྒྱུན་གྱི་སློབ་སྦྱོང་བྱེད་པའི་སྐབས་ལ་གཞུང་མང་པོ་བློ་ལ་ཟིན་གྱི་ཡོད་རེད། གཞུང་མང་པོ་བློ་ལ་ཟིན་པ་དེ་སྲོལ་རྒྱུན་སློབ་སྦྱོང་གི་ཀ་བ་འདྲ་པོ་ཅིག་རེད། དེ་ག་རེ་བྱེད་དགོས་པ་རེད་ཟེར་ན། ང་ཚོས་སློབ་སྦྱོང་བྱེད་ཡག་གི་གཞི་རྩའི་བཀའ་དང་བསྟན་བཅོས་ག་རེ་ཡིན་ན་ཡང་། དེ་ཡི་ཚིག་དོན་ཇི་མ་ཇི་བཞིན་བློ་ལ་ངེས་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ནས་སློབ་སྦྱོང་གི་ཡན་ལག་དང་རྒྱས་བསྡུས་བཅས་ཚང་མ་ལོ་ཁ་འཐོར་མི་འགྲོ་བ། གནད་འགག་གཅིག་གི་ཐོག་ལ་འབབ་ཡག་དང་། ལྷག་པར་དུ་རྩ་བའི་གཞུང་གཅིག་ལ་འཁྲིལ་ནས་བསྡད་ཡག་གི་གནས་སྟངས་ཡོད་ན་མེད་ན་རེད། ལྷག་པར་དུ་མཛོད་དང་འདུལ་བ་བལྟས་པའི་སྐབས་ལ། མཛོད་རྩ་བ་དང་མདོ་རྩ་བ་འདྲ་པོ་ཅིག་བློ་ལ་མེད་པ་ཡིན་ན། གཞུང་ཆེན་པོ་ཞེ་པོ་ཅིག་རེད། ག་འདྲས་བྱས་ནས་ང་ཚོ་དྲན་ཡུལ་ལ་བཟུང་ཐུབ་ཀྱི་རེད། དྲན་ཡུལ་ལ་བཟུང་པ་ཙམ་ཅིག་ཡིན་ནའི་ཁོ་གྲངས་དང་གོ་རིམ་དང་ས་བཅད་མ་ནོར་བ་ཅིག་མ་བསྡད་ཡག་ལ་ཡ། རྩ་ཚིག་བློ་ལ་ཡོད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བ། དོན་གྱི་རྒྱལ་པོ་ཚིག་འཁར་བ་ལ་བརྟེན་ནས་ཟེར་ནས་དཔེ་བཞག་བྱས་གུང་ཐང་གིས་བློ་འཛིན་སྐྱོར་སྦྱང་ཡུན་དུ་བྱས་ཤིག་ཨམ་ཟེར་ནས་རྩ་བ་བཟུང་དགོས་ཡ་དེ་གལ་ཆེན་པོ་གསུངས་འདུག་ཨང་། རྩ་བ་སྐྱོར་རྒྱུ་མེད་མཁན་གཅིག་གིས་དོན་དག་ཁ་ཤས་ཅིག་ནས་རྟགས་གསལ་བཏང་ཡག་གི་དོན་ཚན་འདྲ་པོ་ཅིག་བློ་ལ་ཡོད་པ་ཡིན་ན་ཡང་། གཞུང་དེའི་བརྗོད་བྱ་མགོ་ནས་གཞུག་བར་དུ་རྣམ་གྲངས་ཆ་ཚང་བ་ཅིག་དང་གོ་རིམ་བང་བསྒྲིགས་པ་ཅིག་མར་ལབ་ཟེར་ལབ་ན། རྩ་བ་བློར་བཅོས་ཡ་མེད་ན་ག་འདྲས་སེ་ཡོང་གི་རེད། ད་རེས་སང་ཉིན་ང་ཚོ་གཞུང་ཆེན་མོ་སློབ་སྦྱོང་བྱེད་མཁན་ཚོའི་ནང་ལོགས་ལ་སྐྱོན་ཆ་གཅིག་ག་རེ་ཡོད་རེད་ཟེར་ན། རྩ་བ་དང་མཉམ་དུ་མ་བསྡད་པ་བྱས་ནས་རྩ་བ་ནས་ཐག་རིང་པོ་ཕྱིན་པ་དེ་སྐྱོན་ཆེན་པོ་ཆགས་ཡོད་རེད། ཕར་ཕྱིན་ཆ་ཚང་ལྟ་ཚར་མཁན་གཅིག་ལ་ཡ། མངོན་རྟོགས་རྒྱན་གྱི་ཚིག་འགྲེལ་རྒྱབ་ཟེར་ལབ་པ་ཡིན་ན། མངོན་རྟོགས་རྒྱན་གྱི་ཚིག་འགྲེལ་རྒྱབ་མི་ཐུབ་མཁན་མང་པོ་ཡོང་སྲིད་ཀྱི་རེད། མངོན་རྗེས་དོན་བདུན་ཅུ་རྣམ་གཞག་ང་ཚོ་སྤྱི་དོན་དང་མཐའ་དཔྱོད་ནང་ལྟ་བསྡད་ཡ་དེ། རྩ་བའི་ཚིག་ག་ནས་དྲངས་པ་ཡང་ཧ་མ་གོ་བ་མང་པོ་ཡོད་རེད། དེ་རྗེས་ང་ཚོ་སློབ་སྦྱོང་བྱེད་སྟངས་ཀྱི་སྐྱོན་ཅིག་རེད། སྲོལ་རྒྱུན་མ་རེད། དེ་བར་ལམ་གཅིག་ནས་སྲོལ་རྒྱུན་ལ་ལྷད་ཞུགས་པའི་གནས་སྟངས་ཅིག་རེད། གུང་ཐང་འཇམ་དཔལ་དབྱངས་ལྟ་བུར་ཆ་མཚོན་པ་ཡིན་ན་གུང་ཐང་འཇམ་དཔལ་དབྱངས་ཀྱིས་འགྲེལ་པ་དོན་གསལ་ཐུགས་ལ་ཟིན་པ་ཡིན་གསུངས་ཤག་འགྲེལ་པ་དོན་གསལ་ཐུགས་ལ་ཟིན་པའི་རྗེས་ལ་ཡ། མངོན་རྟོགས་རྒྱན་གྱི་རྩ་བ། འགྲེལ་པ་དོན་གསལ། དེའི་འགྲེལ་པ་གསེར་ཕྲེང་གསུམ་པོ་དེ་སྦྱར་ནས་ཞིབ་ཚགས་པོ་ཞིག་སློབ་སྦྱོང་གནང་པའི་མཇུག་འབྲས་སུ། རྒྱུན་དུ་འགྲེལ་པ་དོན་གསལ་ཚར་རེ་རེ་སྐྱོར་གནང་བའི་སྐབས་ལ་ཡ། རྩ་བ་དང་གསེར་ཕྲེང་གཉིས་ཆར་གྱི་དོན་ཡོངས་སུ་རྫོགས་པ་དེ་འགྲེལ་པ་དོན་གསལ་བློ་ལ་ཡོད་པ་དེས་བང་འབྲས་བུ་བྱས་ནས་གང་ག་ཐེངས་གཅིག་ལ་ཤར་སྒོམ་འགྲོ་གི་ཡོད་གསུངས་པ་རེད། ད་དངོས་གནས་ངོ་མཚར་ཆེན་པོ་རེད་པ། འགྲེལ་པ་དོན་གསལ་ཐུགས་ལ་སྐྱོར་ཡ་མེད་པ་ཡིན་ན། གསེར་ཕྲེང་ནི་ཞེ་དྲག་རྒྱ་ཆེན་པོ་རེད། ཟིན་ཐུབ་ཡ་ཁོ་ར་ཡོད་མ་རེད། རྩ་བ་ནི་ཞེ་པོ་བསྡུས་བསྡུས་རེད། དེ་ཡིན་ཙང་། རྩ་བ་མངོན་རྟོགས་རྒྱན་དང་། དེའི་རྒྱ་ཆེར་འགྲེལ་གསེར་ཕྲེང་གི་དོན་དག་ཡོངས་སུ་རྫོགས་པ་དེ། རྒྱས་བསྡུས་འཚམས་པའི་འགྲེལ་པ་དོན་གསལ་གྱི་ཚིག་འབྲུ་དང་སྦྱར་ནས་ཨ་ནི་ཤར་སྒོམ་གནང་དུས་སྐབས་ལ། མངོན་རྗེས་དོན་བདུན་ཅུ་དོན་ཡོངས་སུ་རྫོགས་པ་ཞིག་ཨ་ནི་ཤར་སྒོམ་རྒྱས་པོ་ཞེ་པོ་ཅིག་དེ་ཡང་མངོན་རྟོགས་རྒྱན་གྱི་རྩ་བ་ལ་ཁྲིད་ནས་མར་ཕེབས་ཐུབ་ཡ་ཅིག་ཡོད་རེད་པ། དོན་དག་རྡོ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 ག་ཅིག་སློབ་སྦྱོང་བྱས་ནས་འགྲོ་ན་འགྲིག་གི་ཡོད་ན་རྗེ་བཙུན་བྱམས་མགོན་གྱིས་མངོན་རྟོགས་རྒྱན་མཛད་དགོས་ཡ་མི་འདུག་བ། ཏོག་ཙེ་ཏོག་ཙེ། སེམས་བསྐྱེད་ཀྱི་མཚན་ཉིད་ཅིག་བཞག་གདམས་ངག་གི་མཚན་ཉིད་ཅིག་བཞག་འདུག་ཟེར་ནས་མར་ཕྱིན་ན་ཕེབས་བཞག་ན་འགྲིག་མཁན་གྱི་བཟོ་འདྲ་ཅིག་རེད་པ། བྱས་ཙང་གཞུང་གི་སྒྲོམ་གཞི་དང་གཞུང་གི་གུང་བསྒྲིགས་ནས་འགྲོ་ཡ་དེ་གཞུང་ལུགས་ཆེན་མོའི་སློབ་གཉེར་བྱེད་ཡ་ལ་ཡ་མེད་དུ་མི་རུང་བའི་ཁྱད་པར་ཅིག་རེད། དེ་ཡིན་ཙང་རྩ་བ་བློ་འཛིན་བྱེད་ཡ་རྩ་བ་ཙམ་མ་ཡིན་པའི་རྩ་བ་དང་སྡོམ་དང་། དེ་དང་དེ་བཞིན་གྱི་ཨ་ནི་གཅིག་གི་སྤྱི་དོན་ལ་སོགས་པ་དེ་འདྲ་བློ་ལ་ཡོད་པ་ཡིན་ན་གཞུང་ལུགས་སློབ་གཉེར་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་བཀུར་དུ་འོས་པའི་མཁས་དབང་ཟམ་གདོང་རིན་པོ་ཆེ་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཉིན་གུང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་དྲི་བ་ཆུང་ཆུང་ཞུ་ཡ། དྲི་བ་དེ་ག་ལ་ན། གི་ལ་ད་ང་ཚོ་སློབ་ཕྲུག་ཡིན་ཙང་ཤེས་བྱ་རིག་གནས་མང་པོ་ཞིག་སྦྱང་ཡོད་ར། སློབ་སྦྱོང་འགྲོ་ད་ག་དུས་ཅིག་སྦྱང་དུས་ཙམ་པ་ལ་ད་ཡག་པོ་རོ་སྦྱང་དགོས་བསམ་ནས་སྦྱང་དུས་ཙམ་པ་ལ་ལམ་སེང་ང་ཚོའི་སེམས་པ་དེ་གཡེང་འཇུག་ད། འོན་ཏེ་ད་སེམས་པ་དེ་མ་གཡེང་བ་ད་ཨ་ནི་དབྱིན་སྐད་ཐོག་ཆུ་ན་ང་ཚོ་ཀོན་སེན་ཊྲེ་ཤན་པ་ཝར་དེ་ཡག་པོ་ཡོང་ཆེད་དུ་ཨ་ནི་ཐབས་ལམ་བཟང་མོ་ག་རེ་ག་རེ་ཡོད་ན་ཅིག་གསུངས། སློབ་སྦྱོང་བྱེད་པའི་སྐབས་ལ་སེམས་རྩེ་གཅིག་པ་མི་ཡོང་ཡ་དེ་གལ་ཆེན་ཆེ་ཤོས་ཤིག་ཡིན་པ་དེ་དྲི་བ་གནང་མཁན་གསུངས་པ་ནང་བཞིན་དངོས་ཡོད་གནས་སྟངས་རེད། ལྷག་པར་དུ་དེ་རིང་སང་ཉིན་ཕྱིའི་འདུ་འཛི་ཧ་ཅང་འཁྲུག་པོ་ཅིག་ཡོད་པའི་སྐབས་འདི་ལ་ཡ། སེམས་རྩེ་གཅིག་པ། སེམས་དོན་དག་གཅིག་ལ་དམིགས་པ་གཏད་ནས་འགྲོ་ཐུབ་ཡག་གི་ནུས་པ་དེ་ཞེ་པོ་ཅིག་ཉམས་བསྡད་ཡོད་རེད། ང་རང་ཚོ་རྒྱུན་སྤྱོད་ཀྱི་ཐོག་ནས་ཞེ་པོ་ཅིག་ཉམས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཡོང་ཐུབ་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཞེས་ནས་བཀའ་འདྲི་གནང་བ་དེ་ལ་ཡ་དཔེ་ལམ་སང་མགྱོགས་ལམ་གཅིག་འདི་འདྲས་བྱས་ན་ཡོང་གི་རེད་ད་ཟེར་ནས་ལན་རྒྱག་ཡ་ཁག་པོ་ཞེ་དྲག་རེད། རང་རང་སོ་སོས་བསམ་བློ་རྩེ་གཅིག་ཏུ་གཏད་པ། བློ་རྩེ་གཅིག་པ་མེད་པ་དེ་ངོ་ཤེས་པའི་ཐོག་ནས། ཨ་ནི་དེ་ག་འདྲས་བྱས་ནས་ཚུར་སློབ་སྦྱོང་གི་ཐོག་ལ་ཚུར་ཁྲིད་དགོས་ཀྱི་འདུག་དེའི་དོན་དག་ལ་དངོས་གནས་བྱས་པ་ཡིན་ན། སེམས་དམིགས་པ་ལ་ རྩེ་གཅིག་ཏུ་གཏད་པའི་ཞི་གནས་ཀྱི་སྦྱོང་བརྡར་ཕྲན་བུ་བྱས་པ་ཡིན་ན། ཞི་གནས་མ་ཐོབ་པ་ཡིན་ན་ཡང་། སེམས་གནས་དང་ཆ་མཚུངས་པའི་སེམས་ཏོག་ཙམ་དམིགས་པ་ལ་བསྡད་ཐུབ་ཡག་གི་སྦྱོང་བརྡར་བྱེད་ཡག་ཡོད་རེད། དེ་སྦྱོང་བརྡར་བྱེད་སྟངས་དེ། ཞི་གནས་སྒོམ་པ་དང་འདྲ་པོ་རེ་བྱས་ནས་ཉི་མ་རྟག་པར་རེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཙམ། དབུགས་འབྱུང་རྔུབ་ལ་སེམས་གཏད་ཡག་དང་། ཡང་མིན་ན་ལུས་ཀྱི་ཚོར་བ་ལ་སེམས་གཏད་ཡག་དེ་འདྲའི་སྦྱོང་བརྡར་བྱས་ན་ཡག་པོ་ཡོད་རེད། དེ་རིང་སང་ཉིན་རྒྱ་གར་གྱི་ནང་ལ། ཨ་ཅཱརྱ་ད་ཁོང་དགོངས་པ་མྱ་ངན་ལས་འདས་ཚར་བ་རེད། སཏ་ནཱ་ར་ཡན་གོ་ཨེན་ཀ་གིས་འབར་མ་གི་དགེ་སློང་གཅིག་གིས་གསར་གཏོད་བྱས་པའི་ལྷག་མཐོང་ཉི་མ་10་ལ་སྒོམ་ཡག་གི་ལམ་སྲོལ་ཅིག་ཡོད་རེད། བི་པ་ཤ་ན་ཤི་བིར་ཟེར་ནས་ཉི་མ་10་འི་རིང་ལ་ཨ་ནི་སྒོམ་རྒྱག་རུ་བཅུག་ཅིང་། དེ་ཉི་མ་10་འི་རིང་ལ་ཡ། ཐོག་མ་དབུགས་འབྱུང་རྔུབ་སྒོམ་གྱི་རེད། དེ་ནས་ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་སྒོམ་གྱི་རེད། དེ་ཙང་དེ་གསུམ་ཉི་མ་10་ལ་སྒོམ་པ་ཡིན་ན། ཕྲན་བུའི་སེམས་དམིགས་པ་ལ་རྩེ་གཅིག་ཏུ་གཏད་ཡག་གི་ནུས་པ་དེ་ག་ལ་གང་འཚམ་ཡར་འགྲོ་གི་འདུག་མི་དེ་འདྲ་ལབ་གི་འདུག་ང་ད་འགྲོ་མ་མྱོང་། གོ་ཨེན་ཀ་ཁོ་རང་ཞལ་བཞུགས་པའི་སྐབས་ལ། ང་གཉིས་ཞེ་དྲག་ཉེ་པོ་རེད། གྲོགས་པོ་རེད། ཡིན་ནའི་ངས་ཁོའི་སྒོམ་གྱི་དེ་ནང་ལ་འགྲོ་མ་མྱོང་། གསུང་བཤད་དེ་འདྲས་ཚར་མང་པོ་ཉན་མྱོང་རེད། འབྲེལ་བ་ཡོད། སྤྱིར་བཏང་ཞི་གནས་ཟེར་ཡ་དེ་ཉི་མ་10་ལ་སྒོམ་ནས་ཐོབ་ཡ་ཅིག་ཡོད་མ་རེད། ལྷག་མཐོང་དེ་བས་ཀྱང་ཐོབ་ཡ་ག་པར་ཡོད། ཡིན་ན་ཡང་ཨུ་པ་ཁང་གིས་ཉི་མ་10་འི་ལམ་སྲོལ་དེ་བཟོས་པ་ལ་བརྟེན་ནས་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་བྱུང་བ་རེད། གང་ཡིན་ཟེར་ན་ཉི་མ་10་ཛ་དྲག་གི་ཐོག་ནས་སྦྱོང་བརྡར་བྱས་པ་དེས། ཨ་ནི་དེའི་རྗེས་ལ་ཡ་ཉི་མ་རྟག་པར་སོ་སོས་མུ་མཐུད་ནས་སྒོམ་ཐུབ་ཡག་གི་ལམ་ཕྱོགས་རེ་རྙེད་ཀྱི་ཡོད་རེད་པ། དེ་ལ་བརྟེན་ནས་སེམས་རྩེ་གཅིག་པ་ལ་ཏོག་ཙམ་ཕན་ཐོགས་ཡོད་རེད། ང་ཚོ་བོད་པའི་ཞི་ལྷག་སྒོམ་པའི་ལམ་སྲོལ་དེ་ལ་ཉི་མ་ཉུང་ཉུང་གཅིག་གི་ནང་ལ་ཨ་ནི་ལྷག་པར་དུ་སློབ་ཕྲུག་དང་དེ་ཚོ་ནང་ལ་འཚམས་པ་ཅིག་གི་ད་ལྟ་ལམ་སྲོལ་དེ་འདྲ་གས་བཏོད་མི་འདུག་ག་གལ་སྲིད་བཏོད་པ་ཡིན་ན་ཅི་ཞིག་ནི་ཕན་ཐོགས་ཡོང་མདོག་ཁ་པོ་རེད་བསམ་འདུག་ད་ནུབ་ཕྱོགས་པའི་སློབ་དཔོན་ཁ་ཤས་ཅིག་གིས་Mindful Training་ཟེར་ཡ་ཅིག་གི་སློབ་ཚན་ཅིག་བཟོས་ཡོད་རེད། ད་དེ་ཉི་མ་ག་ཚོད་ཅིག་ཡོད། ཉི་མ་ཉུང་ཉུང་ཅིག་ཐོག་ནས་བཤད་ཀྱི་འདུག་དེ་ཡང་ཡིན་རྒྱུ་ནང་པའི་སྒོམ་རྒྱབ་སྟངས་ནས་ལེན་པ་རེད། དེ་ཡིན་ནའི་དེང་རབས་ཀྱི་མི་ཚོ་ལ་འཕྲོད་པོ་དེ་འདྲ་ཡོད་རེད། བྱས་ཙང་Mindful Training་དེ་བྱས་པ་ཡིན་ན། དེ་ཐོག་ནས་སྟབས་བདེ་པོ་བྱས་ནས་ཕན་ཐོགས་ཡོད་པ་ཡོང་གི་རེད་བསམ་གྱི་འདུག་ང་ཚོ་བོད་བརྒྱུད་ཀྱི་ཞི་ལྷག་སྒོམ་རྒྱབ་སྟངས་ཕྱིན་པ་ཡིན་ན། ཏོག་ཙམ་རྒྱ་ཆེན་པོ་དང་ཁ་འཐོར་བསྡད་པ་ཡིན་ཙང་། སློབ་ཕྲུག་ཚོ་ལ་ལམ་སང་ཕན་ཐོགས་ཡོད་པ་ཅིག་ཁག་པོ་རེད་བསམ་གྱི་འདུག་ད་Mindfulness་ཟེར་ཡ་དེ་ལབ་བསྡད་ཡ་དེ་ནང་ལ་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་ནམ་རྒྱུན་ཞི་གནས་སྒོམ་པའི་སྐབས་ལ་བེད་སྤྱོད་བཏང་ཡ་གི་དྲན་པ་དང་ཤེས་བཞིན་གཉིས་པོ་དེ་ག་འདྲས་བྱས་ནས་ལས་དང་པོ་བས་སྦྱང་ཐུབ་ཀྱི་རེད། དེའི་ཐོག་ལ་དམིགས་ཀྱིས་བཀར་ནས་བཤད་པ་རེད། དྲན་པ་ཤེས་བཞིན་ཟེར་ཡ་དེ་བློ་རྒོད་པའམ་བློ་བྱིང་བ། བྱིང་རྒོད་ག་འདྲ་ཅིག་གི་སྐྱོན་བྱུང་པ་ཡིན་ན་ཡང་དྲན་པའི་ངོས་བཟུང་ཤེས་བཞིན་གྱིས་ཁ་གཏད་བཅག་ནས་བསྐྱར་དུ་དམིགས་པ་ལ་བསྐུལ་ཡོང་ཡ་ཅིག་རེད་པ། བྱས་ཙང་དེ་ད་ལྟ་དྲི་བ་འདིའི་ལན་ལ་ཡ་འདི་འདྲས་བྱེད་དགོས་རེད་ད་ལབ་པ་ཡིན་ན་ཆ་ཚང་གལ་ཡོང་གི་མ་རེད། ནུབ་ཕྱོགས་ཀྱི་ཨ་མི་རི་ཀའི་མཁས་པ་དེ་ཚོས་བཟོས་པའི་Mindful Training་གི་ཀོར་སི་དེ་འདྲ་དྲ་རྒྱ་ནང་ཏན་ཏན་རག་གི་ཡོད་རེད་བསམ་འདུག་དེ་ནང་བཙལ་བ་ཡིན་ན་ཅི་བྱས་ན་དེ་ཕན་ཐོགས་ཡོད་རྒྱུ་རེད་བསམ་འདུག་དེ་མིན་པ་ཡིན་ན་ཉི་མ་10་གུང་སེང་གཅིག་སྐབས་ལ་སྟོན་ཐུབ་ཀྱི་རེད་པ། བྱས་ཙང་ཁྱེད་རང་ཚོ་འདི་བ་ཐག་ཉེ་ས་ལས་སྦེང་ལོར་ལ་ཡོད་རེད། བི་པ་ཤ་ན་སེན་ཊར་དེ་འདྲས་དེ་འདྲའི་ནང་ལ་ཉི་མ་10་བི་པ་ཤ་ན་སྒོམ་ག་ཕྱིན་པ་ཡིན་ནའི། ཨ་ནི་དེའི་རྗེས་ལ་ཡ་དྲན་ཤེས་ཡར་འགྲོ་ཡག་གི་ཐབས་ཤེས་བྱེད་ཡག་ལ་ཕན་ཐོགས་ཡོད་ཀྱི་རེད་བསམ་འདུག་དེ་མིན་པ་ཡིན་ན། བོད་བརྒྱུད་ནང་བསྟན་གྱི་ མཁས་པ་དེ་འདྲ་ལས། ཞི་གནས་ཀྱི་སྔོན་འགྲོ་ར་བོ་ག་འདྲས་སེ་སྒོམ་དགོས་རེད། ཞི་གནས་རང་སྒོམ་ཡ་དེ་ཁག་པོ་རེད་དེ། ཞི་གནས་ཀྱི་སྔོན་འགྲོ་ར་བོ་སེམས་དམིགས་པ་ལ་རྩེ་གཅིག་གནས་ཡ་གི་ཐབས་ལ་དྲན་པ་ཤེས་བཞིན་ག་འདྲས་བསྟེན་དགོས་རེད། དེ་འདྲས་སྐད་ཆ་དྲིས་པ་ཡིན་ནའི་གཅིག་བྱས་ན་ཕན་ཐོགས་ཡོད་རེད་བསམ་གྱི་འདུག། མཛད་རིམ་གྱི་དུས་ཚོད་གཞིར་བཟུང་མང་པོ་ཅིག་ལ་གོ་སྐབས་བྱུང་མ་སོང་། དགོངས་དག་ཞུས་ན་ཡིན། མཛད་རིམ་མཐའ་མ་དེ་ང་ཚོ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་ཚབ་དགེ་བཤེས་དབང་འདུས་ལགས་མཆོག་ནས་ཐུགས་རྗེ་གསུང་བཤད་གནང་རྒྱུ། ཨ་ནི་དེ་རིང་འདི་ག་ཨ་ནི་སེར་བྱེས་འབྲིང་རིམ་སློབ་གྲྭ་ནས་ག་རེ་ཟེར་དགོས་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་དང་། གཞན་ཡང་བརྗོད་གཞི་ཁག་གི་ཐོག་ལ་བགྲོ་གླེང་གི་གོ་སྒྲིག་ཞུས་བྱས། དེའི་ཐོག་ཏུ་ཨ་ནི་ག་རེ་ཟེར་དགོས་རེད། ཆེད་དུ་གདན་འདྲེན་ཞུས་པའི་ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། སྐུ་མགྲོན་གྱི་གཙོ་བོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། གཞན་ཡང་སྐུ་མགྲོན་རྣམ་པ་རེད། དེ་ག་ནང་བཞིན་འདིའི་གི་བགྲོ་གླེང་ལ་ཡང་མཉམ་ཞུགས་གནང་མཁན་གྱི་བླ་སྤྲུལ་དགེ་བཤེས་ཁག་རེད། དེ་ག་ནང་བཞིན་གྱི་སློབ་ཕྲུག་ཡོངས་ལ་ཡང་ངས་དེ་རིང་སེར་བྱེས་མཁས་སྙན་གྲྭ་ཚང་གི་ནི་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བདེ་ལེགས་དཔལ་བཟང་པོ་མཆོག་གི་ཚབ་ཞུས་བྱས་འཚམས་འདྲི་སྔོན་དུ་འགྲོ་བ་དང་བཅས། ཨ་ནི་སྐབས་སུ་བབས་པའི་གི་ཨ་ནི་མཛད་རིམ་གཞིར་བཟུང་གི་ཐུགས་རྗེ་ཆེ་ཞུའི་གསུང་བཤད་མ་ཨ་ནི་སྒྲོག་སྦྱང་ཞུས་ཆོག་པ་ཅིག། ཐོག་མར་དེ་ལ་ག་རེ་ཟེར། སེར་བྱེས་འབྲིང་རིམ་སློབ་གྲྭ་ནས་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དགྱེས་སྟོན་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུ་བའི་སླད་དུ། ཨ་ནི་ད་ལྟ་གོང་དུ་ཞུས་པ་བཞིན། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་དང་། དེ་ག་ནང་བཞིན་ད་ལྟ་བགྲོ་གླེང་འདིའི་ཐོག་ལ་ཡང་བརྗོད་གཞི། སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་སློབ་གསོ། སྲོལ་རྒྱུན་དང་དེང་རབས་ཀྱི་སློབ་ཚན་དང་སློབ་ཁྲིད་ཐབས་ལམ། སྲོལ་རྒྱུན་དང་དེང་རབས་ཀྱི་དགེ་རྒན། སྲོལ་རྒྱུན་དང་དེང་རབས་ཀྱི་སློབ་ཕྲུག་བཅས་ཀྱི་བརྗོད་གཞི་ཁག་མི་འདྲ་བའི་ཐོག་ལ་ཨ་ནི་ཕ་གི་གསུང་བཤད་གནང་མཁན་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་བརྗོད་གཞི་དེ་དག་གི་ཐོག་ལ་ཉི་མ་གཉིས་ཀྱི་རིང་ལ་ཨ་ནི་གསུང་བཤད་ཟབ་ཞིང་རྒྱས་པ་གནང་བ་དེ་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ལྟ་ཐུགས་རྗེ་ཆེ་ཞུ་ཡ་ཁ་ཤས་ཅིག་ཡོད། འདི་གྱད་དེ་སྙན་སྒྲོན་མ་ཨ་ནི་དཀྱུས་གཅིག་ལ་མར་ཞུས་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་ཐོག་མར་དེ་གོ་སྒྲིག་ཞུས་པའི་སྐབས་ལ་ཁ་པར་དང་བརྙན་འཕྲིན་གྱི་འགན་འཁུར་ཞུ་མཁན་བོད་གཞུང་དྲིལ་བསྒྲགས་ལས་ཁུངས་ཀྱི་ཨ་ནི་ལས་བྱེད་འཇིགས་མེད་ལགས་དང་། དེའི་ཕྱག་རོགས་གནང་མཁན་ཨ་ནི་སེར་བྱེས་དཔེ་མཛོད་ཀྱི་པ་པ་རེད། དེ་ག་ནང་བཞིན་རྒྱུད་སྨད་གྲྭ་ཚང་གི་པ་པ་རེད། དེ་ག་ནང་བཞིན་པ་པ་ཁག་བཅས་ཀྱིས་འདི་གའི་བགྲོ་གླེང་གི་གོ་སྒྲིག་དེའི་ཐོག་ལ་ཨ་ནི་ཆ་ཤས་བླངས་བྱས་ཕྱག་ལས་གནང་ཡོད་རེད། དེ་ག་ནང་བཞིན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་སྐབས་ལ། ད་ལྟ་དེ་ཐད་ཀར་ཕ་གི་རྒྱང་སྲིང་ཞུ་ཡག་གི་སླད་དུ་ནི་དབྱིན་ཇིའི་སྐད་ཐོག་ལ་ཕར་ཕབ་བསྒྱུར་ཞུ་མཁན་གྱི་ཨ་ནི་ལོ་ཙཱ་བ་སྐད་སྒྱུར་རྣམ་པ་གཉིས་ཡོད་རེད། དེ་ག་ནང་བཞིན་ད་ལྟ་བགྲོ་གླེང་འདི་དང་སྟབས་བསྟུན་ནས་ཨ་ནི་སེར་བྱེས་འབྲིང་རིམ་སློབ་གྲྭ་ནས་ལོ་ལྟར་ཕ་གི་སྙན་རྩོམ་གྱི་སློབ་གྲྭའི་སྙན་རྩོམ་གྱི་ཨ་ནི་དེབ་འགྲེམས་སྤེལ་ཞུས་པའི་སྐབས་ལ་རྩོམ་སྒྲིག་གནང་མཁན་གྱི་རྩོམ་སྒྲིག་པ་རྣམ་པ་རེད། དེ་ག་ནང་བཞིན་བགྲོ་གླེང་ནང་མཉམ་ཞུགས་གནང་ནས་དྲི་བ་དྲིས་ལན་གནང་མཁན་གྱི་སློབ་ཕྲུག་རྣམ་པ་རེད། དེ་ག་ནང་བཞིན་མཛད་སྒོའི་གྲ་སྒྲིག་གནང་མཁན་གྱི་ཨ་ནི་སྐྱ་སེར་གྱི་རྒན་ལགས་རྣམ་པ་འདི་གྱད་དེ་རེད། དེ་ག་ནང་བཞིན་མཛད་སྒོ་འདིའི་ཐོག་ལ་ཡ་ ཕ་གིར་གོ་སྒྲིག་གནང་ནས་ཨ་ནི་ཞལ་ལག་རེད། ད་ག་ནང་བཞིན་དེའི་ཐོག་ལ་ཡང་ཐབ་ཚང་སྤྱི་ཐབ་ནང་ལ་ཨ་ནི་ཐུགས་འགན་གཙོ་བོ་བཞེས་མཁན་ཨ་ནི་རྒན་སྟོབས་རྒྱལ་གྱིས་གཙོས་པའི་ཐབ་ཚང་གི་ལས་བྱེད་རྣམ་པ་རེད། དེ་ལ་ཡང་ཕྱག་རོགས་ཞུ་མཁན་སློབ་ཕྲུག་རྣམ་པ་རེད། འདི་གས་དེ་གི་ཨ་ནི་ད་ལྟའི་སེར་བྱེས་འབྲིང་རིམ་སློབ་གྲྭའི་གི་ཁ་སང་བགྲོ་གླེང་གི་གོ་སྒྲིག་དེའི་ཐོག་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་ནས་ཨ་ནི་ཕྱག་ལས་གནང་ནས་ཕ་གི་འདི་གནང་བ་དག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་ག་ཡང་ད་ལྟ་གཅིག་ལ་ད་ལྟ་དེ་ག་སློབ་གྲྭའི་གི་ཨ་ནི་དྲུང་ཡིག་རྒན་ཁྲི་དཔོན་བསྟན་འཛིན་ལགས་རེད། དེ་ག་ནང་བཞིན་རྒན་བློ་བཟང་རབ་བརྟན་རྣམ་པ་གཉིས་ཀྱིས་མཛད་སྒོའི་གྲ་སྒྲིག་གི་ཆེད་དུ་དེ་ག་ཡིག་ཆ་ཁག་པར་སྐྲུན་ཞུ་ཡ་རེད། དེ་ག་ནང་བཞིན་ཐོག་ཁ་ལ་ཡ་གི་ཚོགས་ཁང་སྟེང་དུ་ཡ་འགྲེམས་སྟོན་གྱི་སླད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་འགྲེམས་སྟོན་གྱི་སླད་དུ་གྲ་སྒྲིག་གནང་ནས་སྐུ་པར་གྲ་སྒྲིག་གནང་མཁན་གྱི་འདི་གས་འདི་ཁོང་རྣམ་པ་ཚོས་གནང་བ་རེད། འདི་དང་། ཨ་ནི་དེ་ག་ནང་བཞིན་ལྷག་པར་དུ་ད་སློབ་གྲྭ་འདི་གི་ཐུགས་འགན་བཞེས་མཁན་འགན་འཛིན་རྣམ་པ་གཉིས་རེད། སློབ་སྤྱི་རེད། དེ་ག་ནང་བཞིན་སློབ་གྲྭའི་དགེ་རྒན་ཆེན་མོ་རེད། དེ་ག་ནང་བཞིན་སློབ་གྲྭ་འདི་གི་དགེ་ལས་ཡོངས་རྫོགས་ཀྱིས་གང་ལྟར་བགྲོ་གླེང་ཉི་མ་གཉིས་དེའི་རིང་ལ་ཡ་ག་རེ་ཟེར་དགོས་རེད་ད། སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཨ་ནི་ཕ་གི་གོ་སྒྲིག་ཞུ་ཡག་གི་ཕྱག་ལས་ཨ་ནི་རྒྱ་ཆེན་པོ་ཞེ་དྲག་ཡོད་རེད། འདི་གས་དེ་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ད་ལྟ་གསལ་འདེབས་ཞུ་ཡག་ཅིག་ལ་ཨ་ནི། ད་ལྟ་ང་རང་ཚོ་འདི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ད་གང་ལྟར་སྐུ་ཚེ་ཧྲིལ་པོའི་རིང་ལ་བོད་བསྟན་པ་ཆབ་སྲིད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་ཀྱི་ཚུལ་དུ་ཕྱག་ལས་ད་སྐུ་ཚེ་ཧྲིལ་པོ་ཁོ་རང་དེ་འདྲས་སུ་གནང་ནས་བཞུགས་པ་རེད། དེ་འདྲས་ཡིན་ཙང་ཁོང་ནི་ད་དུང་ཡིན་ན་ཡང་ནི་ང་རང་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དཔུང་འོག་གི་ཚུལ་དུ་སྐུ་ཚེ་ཡུན་དུ་བརྟན་པའི་གི་ནི་ཐུགས་བསྐྱེད་དང་། ད་ག་ནང་བཞིན་ད་དགོན་སྡེ་ཁག་རེད། ཆོས་སྡེ་ཁག་རེད། དེ་ག་ལ་ཡ་དུས་ནས་དུས་སུ་སློབ་སྟོན་གནང་ཡག་རེད། གང་ཆབ་སྲིད་གང་ཅིའི་ཐོག་ལ་ཡ་སློབ་སྟོན་གནང་ཡག་གི་དེ་འདྲའི་གི་ཡང་ནས་ཡང་དུ་ཆིབས་བསྒྱུར་གནང་སྐྱོང་ཡོང་བའི་གི་ནི་གསལ་འདེབས་ཞུ་ཡག་འདུག་ཟེར་ཡིན། ཨ་ནི་མཐའ་དོན་ཨ་ནི་ང་རང་ཚོ་ད་ཉི་མ་གཉིས་ཀྱི་བགྲོ་གླེང་འདི་དེ་ག་ས་དཔལ་འབྱོར་གྱི་ཁེ་ཕན་དང་ཚོང་གི་ཁེ་ཕན་དང་ཆབ་སྲིད་ཀྱི་ཁེ་ཕན་དེ་འདྲའི་གི་ཆེད་དུ་མ་ཡིན་པར་ད་སློབ་གྲྭའི་གོ་སྒྲིག་གནང་མཁན་གྱི་ངོས་ནས་བསྟན་པ་སྤྱི་དང་བྱེ་བྲག་གང་ཅིའི་ཐོག་ལ་དངོས་སམ་བརྒྱུད་པའི་སྒོ་ནས་ཨ་ནི་ཕ་གི་ཕན་ཐོགས་ཡོང་སླད་དུ་ཞབས་འདེགས་ཞུས་པ་ཡིན་ཙང་ནས་གོ་སྒྲིག་འདི་འདྲ་ཅིག་གནང་པ་ཡིན་དུས་དེ་འདྲའི་གི་དགེ་བའི་རྩ་བ་འདིའི་ཐོག་ལ་བརྟེན་ནས་སྤྱིར་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་ལྷག་དོན་དུ་རང་ཅག་རྣམས་ཀྱི་དུས་གསུམ་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་མགོན་དུ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། མགྱོགས་ནས་མྱུར་དུ་གཞིས་བྱེས་ལྷན་འཛོམས་ཀྱི་ཐོག་བདེ་སྐྱིད་རང་དབང་དཔལ་ལ་མྱུར་དུ་ལོངས་སྤྱོད་རྒྱུ་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། སྐུ་མགྲོན་རྣམ་པ་ཡ་དགོང་ཚིགས་ཚོགས་ཁང་ཐོག་ལ་ཕེབས་གནང་རོགས་གནང་ཞུ་ཡིན། དགོང་དག་ཞལ་ལག་ཐུགས་རྗེ་གནང་། སློབ་ཕྲུག་ཚོ་དེ་ཞུ་གནང་། སློབ་ཕྲུག་དེ་གའི་སྒང་ལ་གྲ་སྒྲིག་བྱེད་གནང་། སྐར་མ་5་ཙམ་ཕེབས་གནང་རོགས་གནང་།